ཡ། རྣམ་པ་ལྷན་རྒྱས་བཀྲ་ཤིས་བདེ་ལེགས། ད་དེ་རིང་འདི་ནས་ག་རེ་ཟེར་གི་རེད། ད་ཁ་སང་འབྲས་སྤུངས་ཀྱི་དགེ་ལུགས་སྤྱི་འཐུས་གཉིས་ལ་ཡ་ཐག་གཅོད་གནང་ཡག་གི་ད་ཅིག་ག་རེ་ཟེར་གི་རེད། བཀའ་རྒྱ་ཟེར་ན་མི་འདུག་དེ་འདྲ་ཡིག་ཅིག་བཏང་འདུག་བ། ད་དེའི་ཐོག་ལ་ཡ་སོ་སོ་གི་བསམ་ཚུལ་ཅིག་ཞུ་འདོད་བྱུང་ཟེར་བ། ད་དངོས་གནས་དྲང་སེམས་ང་ཚོས་གདན་ས་གསུམ་གྱི་མཁན་པོ་དང་ད་ལས་སྣེ་རྣམ་པ་ཚོས་དངོས་གནས་གཟབ་གཟབ་མ་བྱས་ན་ག་དུས་ཡིན་ན། སྤྱི་ཚོགས་ནང་གི་ཅིག་ཁ་ཤུགས་ཆེན་པོ། ཆབ་སྲིད་པ་ཁ་ཤུགས་ཆེན་པོ་མི་བསྡུར་ངེས་ཚེ་དེ་འདྲ་ཡིན། ད་གཡོ་འོག་ལ་ཡ་ཚུད་འགྲོ་གི་འདུག་ཟེར་ནས་ལབ་དགོས་ན་ནི་ལབ་ཕོད་ཡ་ཡོད་ཀྱི་མ་རེད་མ་གཏོགས། གང་ལྟར་ཁོང་རྣམ་པ་ཚོ་གི་སྤྱི་ཚོགས་ནང་ལ་དཔེ་དཀྲུག་བསྡད་མཁན། ཁ་ཤུགས་ཆེན་པོ་དཔེ་བཤད་བསྡད་མཁན་དེ་ཚོ་གི་དཔེ་ལབ་བསྡད་དེ་ལམ་ཁ་ཏག་ཏག་ག་དུས་ཡིན་ན་འགྲོ་གི་འདུག་བ། ད་དེ་ག་རེ་ཟེར་གི་རེད། དེའི་འོག་ལ་མགོ་སྐོར་ཚུད་འགྲོ་བཞག་ཡོད་པ་ཡང་ཡོང་མེད་ན་ཆེད་དུ་གཉེར་ནས་དེ་རིང་འགྲོ་གི་ཡོད་པ་ག་རེ་ཡིན་ན་ཧ་གོ་ཡ་ཟེར་གལ་མི་འདུག་ར། གང་ལྟར་ཀྱང་། སྔོན་མ་ཡིན་ན་ཡང་ཅིག་སེ་ར་ནས་མཁན་པོ་དེ་ཚོ་དཔེ་མ་གི་དང་དུ་བླངས་ནས་ཞེ་པོ་ཚོགས་ནང་པོ་སྐད་ཆ་བཤད་ནས་དཔེ་ཆབ་སྲིད་དང་ཟེར་གི་མ་རེད། དེ་འདྲ་བཤད་སོང་། ད་ད་རེས་ཡིན་ན་ཡང་ཨ་ནི་ཐག་གཅོད་དེ་འདྲ་ཅིག་ད་གནང་བ་དེ་དངོས་གནས་དྲང་སེམས་བྱས་ན། ད་གྲྭ་བ་དམངས་ཀྱི་འདོད་པ་དེ་འདྲ་ཡོད་རེད་པས། གལ་སྲིད་མེད་པ་ཡིན་ན་ད་ཡར་ལ་འདོད་པ་མེད་ཟེར་ཅིག་བཤད་པ་ཡིན་ན། ད་བླ་མ་དང་ལས་སྣེ་དང་། གྲྭ་བ་དམངས་བར་ལ་དམ་ཚིག་ཟེར་ལས་ག་འདྲ་ཅིག་ཆགས་ས་རེད། སོ་སོ་དགོན་པ་དེ་གི་ལས་སྣེ་ཅིག་ཡིན་པའི་ཆ་ནས། མགོ་ལ་བཞུགས་མཁན་ལས་སྣེ་ཅིག་ཡིན་པའི་ཆ་ནས་གྲྭ་བ་དམངས་དང་ཐུག་མ་ཐུབ་པ་དང་དེ་འདྲ་བྱས་ནས་དམ་ཚིག་ཟེར་ལས་ཞིག་བསྡད་པ་ཡིན་ན། ལོ་ག་ཚོད་ཅིག་བསྡད་དགོས་ཀྱི་ཡོད་ན་དེའི་རིང་ལ་ཡང་ག་འདྲ་ཅིག་ཆགས་ས་རེད། ཧྲིལ་པོ་ཅིག་ཡོང་གི་རེད་པས། ཆོས་སྡེ་ཆེན་པོ་འདི་ལ་ཡང་བསམ་བློ་ཅིག་དང་དགོངས་པ་ཅིག་བཞེས་པ་ཡིན་ན་ཡང་ག་འདྲ་ཅིག་ཆགས་ས་རེད། དངོས་གནས་ཡིན་ད་ད། ལས་སྣེ་ཚོ་ག་དུས་ཡིན་ན། སྤྱིར་བཏང་གི་དགེ་ལུགས་པའི་ལས་སྣེ་དེ་ཚོ་ག་དུས་ཡིན་ན། ཅིག་ཆབ་སྲིད་ཅིག་ནང་ལ་ཕར་ཅིག་འཛུལ་བྱས་ནས་ཅིག་ཕྱོགས་ལ་དཔེ་ངན་པ་དེ་འགྲོ་དགོས་ངེས་འདྲ་བ་ཞིག་ག་དུས་ཡིན་ན་བྱེད་ཀྱི་འདུག་བ། ཅིག་དབུས་ལ་གནས་ཟེར་ནས་ད་ལྟ་ང་ཚོའི་སྤྱི་ཚོགས་འདི་བརྒྱ་བཤད་ན་སྟོང་བཤད་ན་འདྲ་དུམ་བུ་ཁ་གཉིས་སུ་ཆགས་བསྡད་ཡོད་རེད་ད། ཨ་ནི་སོ་སོ་དགོན་པ། བསྟན་པ་དགོན་པ་རེད། བསྟན་པ་འཛིན་སྐྱོང་སྤེལ་གསུམ་བྱེད་ས་གི་འདི་ཆགས་བསྡད་ཡོད་རེད། དེ་འདྲའི་གོང་ལ་ཡང་མ་ཞུས་ནས་དབུས་ལ་གནས་ནས་སྡོད་ཤེས་ཀྱི་མེད་པའི་བཟོ་འདྲ་ཅིག་ཆགས་ཀྱི་འདུག་ག་རེ་ཡིན་ན་ཧ་མ་གོ། ད་དགེ་ལུགས་པའི་གདན་ས་ཚོ་མི་སེར་གྱི་དེ་འདྲ་ཡི་འདུག་བ་འདུག་བ་ད། གཞན་མ་གཏོགས་ཁྲིད་དེ། ཆོས་ལུགས་གཞན་པ་དེ་ཚོ་ལྟ་ས་ཉན་ས་འདུག་བ། དེ་འདྲའི་ག་བ་སེང་གེ་ད་ལྟ་བར་དུ་ག་དུས་ག་དུས་སེང་གེ་སོང་དེ་འདྲའི། ལྟ་ས་ཉན་ས་ཕར་ཚུར་མང་པོ་འདུག་བ། ད་ད་ལྟའི་ངོས་ནས་གྲྭ་མང་དེ་ཚོ་གི་ཅིག་ཐག་གཅོད་དེ་འདྲ་དེ་ལ་འདོད་པ་མེད། གྲྭ་མང་འདོད་པ་མེད་པ་དེ་ང་ཚོ་མངོན་སུམ་མཐོང་བསྡད་པ་དེ་རེད། གང་ཡིན་ཟེར་ན་ད་ལྟ་སྤྱི་འཐུས་གཉིས་དེ་གྲྭ་མང་སྟོང་ཕྲག་མང་པོ་གི་ཡ་གདན་ས་སང་གྲྭ་མང་བླུས་འོང་རྒྱུ་མི་རེད། མཐོང་ཤེས་མཐོང་ཤེས་ལ་ཡ་ནི་འབྲས་སྤུངས་ག་རེ་ཟེར་གི་རེད། ཆོས་སྡེ་གི་ད་དེ་ཁོ་གཉིས་ལ་ངོས་ལེན་བྱེད་གི་མེད་ཟེར་ཡ་གི་ད་དེ་འདྲའི་གི་ཅིག་བཀའ་རྒྱ་ནང་ལ་ཡ་ཆད་པ་དང་ལེན་མ་བྱས་ནས་ཅིག་བྱས་ནས་བྲིས་འདུག་བ། ད་དེ་ཁོ་རང་གི་མགོ་ལ་སྡོད་མཁན་ད་མི་རེ་ཟུང་ཅིག་གིས་དེ་བསམ་ཚུལ་རེ་མེད་དོ། གྲྭ་མི་ནང་ལ་མ་འོས་བསྡུ་འདྲ་བོ་ཅིག་བྱས་སྐད་ཆ་ཅིག་དྲིས་ན་འདོད་པ་དེ་ཡོད་རེད་ཡོད་མ་རེད། དངོས་གནས་ཚོ་ང་ཚོ་མཐོང་ཡ་དེ་རེད་བ། ཡིན་ན་ཡང་ད་དེ་འདྲའི་གི་དཔེ་རྙོག་དྲ་བཤད་སར་སླེབས་ནའང་ཆོས་སྡེ་འདི་རྦད་དེ་ཁོ་རང་ཁྲག་ནང་བཞིན་དཀྲུགས་སོང་བ། དཀྲུག་མཁན་དེ་ཕྱི་ལོགས་ནས་ད་ག་རེ་ཟེར་གི་རེད། ཁ་བདེ་པོ་ཁ་ཤུགས་ཆེན་པོ་སྤྱི་ཚོགས་དཀྲུགས་ནས་དཔེ་རྟག་པར་རེ་གི་དུས་དེ་ངས་ད་དེ་ཚོ་གི་དཔེ་སྐད་ཆ་བཤད་ནས། ཨ་ནི་རྦད་དེ་ཁོ་རང་གནོན་ཤུགས་ནང་སླེབས་ཡོད་ན་འདྲ། འོ་ད་ཁོ་རང་ཚོ་ནང་ལ་འབྲས་སྤུངས་ཀྱི་བླ་མ་ལས་སྣེ་ནང་ལ་ཡིན་ན་དམིགས་བསལ་གྱི་ད་རེས་དེ་ལ་ཡ་ཆེད་དུ་གཉེར་ནས་དེ་འདྲ་ཅིག་བྱེད་དགོས་རེད། གདོང་དུ་ལེན་དགོས་རེད་ཟེར་ནས། གདོང་དུ་ལེན་མཁན་གཅིག་གཉིས་ཅིག་ཡོད་ཀྱི་རེད་ད། དེ་འདྲའི་གི་ད་ཅི་དམིགས་བསལ་གདོང་དུ་ལངས་བྱས་ནས་ད་དཔེ་ག་རེ་ཟེར་གལ་ཆེན་པོ་བྱས་ནས་ཚོགས་འདུ་ཚོགས་དགོས་པ་དང་དེ་འདྲའི་གི་ཐག་གཅོད་བྱེད་དགོས་པ་ཅིག་དཔེ། ཧོ་ད་ཁོ་རང་ཚོ་དམིགས་བསལ་གི་ཡ་ཅིག་གོ་སྒྲིག་བྱེད་མཁན་ཅིག་ཡོད་ཀྱི་རེད། དེ་ཚོ་བྲིས་ཏེ་ག་འདྲ་རེད། ད་ལྷ་ཆོས་སྐྱོང་གནས་ཆུང་བ་ག་རེ་ཟེར་གི་རེད། ད་བཀའ་བློན་རང་ལ་བསྟན་པ་རེད། སྤྱི་ཚོགས་ཀྱི་གནོན་ཤུགས་སླེབས་ཡོད་རེད། ད་དེ་ལབ་ཤེས་ཡ་མེད། ང་ཧ་གོ་གི་མེད་རོ། རེད་བ། ད་གནས་ཆུང་གི་བཀའ་བློན་དེ་ལ་ཞེ་པོ་ཚད་མ་བརྩི་གི་ཡོད་རེད་ཟེར་ན། ད་གནས་ཆུང་གི་བཀའ་བློན་ངོ་མ་རེད་མ་རེད། གནས་ཆུང་གི་བཀའ་བློན་དེ་ག་རེ་ཟེར་ན་ཡིག་ཐོག་ལ་ཕབ་མཁན་པ་དེ་ན་དཔེ་ཕྱོགས་རིས་ཆགས་སྡང་དཔེ་སྨྱོ་ཚར་མཁན་འདྲ་བོ་ཅིག་འདུག་བ། དེ་ཉིན་མ་ཁོ་རང་དྲ་ལམ་ནང་ནས་གསར་འགྱུར་ནང་ལ་སྐད་ཆ་བཤད་ཡོང་ལྟ་དུ་ཧ་གོ་འདུག་བ། ཕྱོགས་གཉིས་ནང་ནས་ཁོ་ཚོ་ཕྱོགས་ཚོས་དགོངས་དག་ཐུགས་བདེན་ཞུ་དགོས་རེད་ཟེར་ཡ་འདྲ་བོ་དང་། ཨ་ནི་ག་རེ་ཟེར་གི་རེད། ཨ་ནི་ད་ལྟ་འཛིན་སྐྱོང་བཀའ་ཤག་དེ་དཔེ་མི་སྲིད་ལས་ཀ་ཡག་པོ་བྱས་ཡོད་ཟེར་ན་ཅི་བྱེད་ཅི་བྱེད་རེད། གཞན་པ་དེ་ཚོ་དཔེ་ལས་ཀ་ཡག་པོ་བྱེད་ཀྱི་ཡོད་མ་རེད་ཟེར་ཡ་འདྲ་བོ་དེ་འདྲའི་དཔེ། དངོས་སུ་དོ་པོ་དཔེ་བྱས་ནས་ཕྱོགས་སུ་ལྷུང་ནས་པ་སྐད་ཆ་བཤད་མཁན་ཅིག་རེད་དོ། ད་མི་དེ་འདྲ་ཅིག་གིས་ལྷ་ཕབ་འོང་རྒྱུ་རེད་ཟེར་ནས་དེ་ནས་ཡི་གེ་དེ་ཟིན་བྲིས་ག་འདྲ་རྒྱག་རྒྱུ་རེད་རེད་བ། ད་ཕྱོགས་རིས་ཆགས་སྡང་མི་དེ་འདྲ་ཅིག་ཡོད་མཁན་ཅིག་གིས་ད་ཡི་གེ་ཕབ་བཞག་རྒྱུ་དེ་ག་བ་ག་འདྲ་ཅིག་ཆགས་ཀྱི་རེད་ད། དངོས་གནས་ཡིན་ན། ད་ལྷ་སྐད་ནི་གཞན་པ་དེ་ཚོ་གི་བླ་མ་ལས་སྣེ་དེ་ཚོ་གི་ནི་གོ་ཡོད་ཀྱི་མ་རེད། ད་ལྷ་སྐད་གོ་མཁན་དེ་ད་ལྟ་གནས་ཆུང་རྡོ་རྗེ་ཟེར་དེ་ག་རེ་ཟེར་ཅིག་ཟེར་གི་འདུག་ཁོ་ཡིན་ས་རེད་བ། ཁོ་ནི་དཔེ་ཕྱོགས་ལྷུང་འདུག་དཔེ་ཆགས་སྡང་དཔེ་ཁོ་རང་སྨྱོ་ཚར་མཁན་འདྲ་བོ་ཅིག་འདུག་སྟེ། ད་ཟིན་བྲིས་ག་འདྲ་ཅིག་ཕབ་འོང་ནས་ང་ཚོ་མཐོང་ས་རེད་བ། ད་ལྷ་ངོ་མ་ བསྟན་ཡ་འདོད་མི་འདོད་ང་ཚོ་འདས་པའི་ལོ་རྒྱུས་ལྟ་ན་ཧ་གོ་རེད་ད། ད་སྔ་མ་ལོ་རྒྱུས་ནང་ནས་གཅིག་ཤི་ཡོད་རེད་གཉིས་ཤི་ཡོད་རེད་ཟེར་ད་ལྟ་མི་ཐོག་འདི་ནང་ལོགས་མཐོང་ཡ་རེད་ཡ་མེད་མཁན་ཅིག་བཤད་བསྡད་མ་བསྡད་ཡོད་མ་རེད་བ། ང་ཚོ་ག་རེ་ཟེར་གི་རེད། འདས་པའི་གི་ད་2021་མ་རེད་དེ་ནང་ལོགས་ལ། ང་ཚོ་དངོས་གནས་དྲང་སོང་བོད་གངས་ཅན་ལྗོངས་ལ་གོད་ཆག་བྱུང་མ་མྱོང་བ། ཧ་ཅང་དཔེ་ཐབས་སྡུག་པོ་ག་རེ་ཆགས་པ་རེད། གོང་ས་རྒྱལ་བ་ཡིད་བཞིན་ནོར་བུ་འཛམ་གླིང་འདིའི་ཐོག་ནས་དཔེ་གསར་འགྱུར་བརྒྱུད་ལམ་དང་དྲ་རྒྱ་བརྒྱུད་ལམ་ཡོད་དོ་ཅོག་ནས་དཔེ་ཅི་ནས་མཚན་གཞི་དང་ག་ཚད་ཀྱི་མཚན་སྨད་དང་ག་འདྲ་ཆགས་སོང་ད། ད་ལྷ་ཅིག་བྱེད་ཡ་དང་བསྟན་ཡ་ཡོད་ན་ང་ཚོ་མི་ཐོག་འདི་ལ་རེ་ཡ་བསྟན་ཡ་ངས་དེ་ག་ཚོད་ཅིག་བྱེད་ད། བྱེད་ཡ་མི་འདུག་ཨ། དེ་འདྲའི་རྐྱེན་བར་ཆད་སླེབས་པ་ཡང་ལུང་བསྟན་བྱེད་ཡ་མི་འདུག་རྐྱེན་བར་ཆད་བྱས་ཚར་ན་གྲོགས་ཁྲིད་ལས་ནི་འདི་བྱེད་ཡ་གས་མཐོང་འདི་བྱེད་འོས་ཀྱི་རེད་ཟེར་མཐོང་ཡ་མི་འདུག་ཨ་ནི་པཎ་ཆེན་རིན་པོ་ཆེ་ད་ལྟ་གསོན་ཡོད་རེད་དོ། ཨ་ནི་ག་རེ་ཟེར་གྲོངས་ཚར་རེད་པས་ཟེར་ནས་ཐག་གཅོད་བྱས་ཏེ་ས་གནས་ག་བ་ཡོད་ཧ་མ་གོ་ཟེར་དེ་འདྲའི་ལུང་བསྟན་གནང་ཡོད་ད། ལྷ་ངོ་མ་ཡིན་ན། ད་ལྷ་ཡིན་ན་མི་ལས་ཁྱད་དུ་འཕགས་པ་ཅིག་ཕྱོགས་རིས་ཆགས་སྡང་མེད་པའི་ཐོག་ནས་དེ་འདྲའི་གི་ལུང་བསྟན་གནང་ཐུབ་མཁན་ཅིག་དགོས་གོ་ར། ད་དེ་མེད་ན་ག་རེ་ཕན་ཡོད་ད། ལྷ་རེད་ཟེར་ནས། མི་དེ་འདྲ་འདྲ་འདྲ་ད་ལྟ་དེ་ཁ་ཚོན་ལུང་བསྟན་དེ་དངོས་གནས་དྲང་སོང་ཉིད་ད། དཀོན་མཆོག་གསུམ་ག་རེ་ན་ཧང་སང་ཡ་འདྲ་ག་རེ་ཟེར་ན་ཅི། སྤྱི་ཚོགས་དཀྲུག་བསྡད་མཁན་དེ་ན་ཕྱི་རྒྱལ་དེ་བ་ཁ་ཤས་སྐྱེ་མེད་ཁ་ཤས་ཅིག་འདུག་དེ་ཚོ་སྐད་ཆ་བཤད་དེ་དེ་ད་རང་གི་ལུང་བསྟན་གནང་འདུག་བ་ད། ད་དེ་འདྲ་བྱས་ཡོང་དུས་ད་ང་ཚོ་ལྷ་དེ་ག་འདྲ་ཆགས་ས་རེད་ད། ཧ་སོང་ཡ་རེད་འདུག་ད། རེད་བ། དངོས་གནས་ད་ད་འདི་གི་པའི་ཐག་གཅོད་དེ་འདྲ་བྱེད་ཡ་དེ་ཚོ་ད་དངོས་གནས་དྲང་ས་ང་ཚོ་གི་ཅིག་དགེ་ལུགས་པའི་དབུ་ཁྲིད་དེ་ཚོ་ཅིག་ག་དུས་ཡོད་ན་ཅིག་བསྟན་པ་དགོན་པ་འཛིན་སྐྱོང་སྤེལ་གསུམ་བྱེད་ས་གི་ལྟེ་གནས་འདི་ཚོ་དེ་སོ་སོ་དུས་ནང་གི་འཇིག་རྟེན་མི་ཚེ་ཁོ་རང་ཟེར་ན་མི་འདུག་ད་འདི་བ་ནི་ང་ཚོ་སྨྱོ་དུ་སྨྱོ་ནས་བྱེད་དུ་ཡ་འདི་ཚོ་ཅིག་ཏུ་མཐུན་མཐུན་ཁྲི་ཚང་ཅིག་གནས་ཐལ་ཡ་ཐ་ཤི། ཁོང་རྣམ་པ་ཚོས་དཔེ། ག་རེ་ཅིག་ཐག་བཅད་ག་རེ་བྱས་ཡོད་ན་དངོས་གནས་དྲང་སང་གི་ཅིག་ད་བླ་མ་ལས་སྣེ་རེད། ཁ་ཤས་ནི་ད་ལྟ་སྤྱི་འཐུས་གཉིས་མཚོན་པའི་གི་དཔེ་ད་དེ་ཚོ་བྲིས་ཏེ་ད་ལྟ་དེ་ཚོ་ནང་ལོགས་ལ་ད་བླ་མ་བསྟེན་བཞག་ཅིག་མང་པོ་ཞིག་ཡོད་ར། ད་དགེ་བའི་བཤེས་གཉེན་ཚུལ་བཞིན་དུ་ད་ལྟ་དེ་ནང་ལ་དངོས་གནས་བླ་མ་ཚད་ལྡན་དེ་འདྲ་ཡོད་རེད། ད་ཐག་བཅད་མཁན་ནང་ལ་ར། ད་དེ་འདྲ་ཡིན་པའི་རྒྱུ་མཚན་དེ་བྱས་ནས་དཔེ་དངོས་གནས་དྲང་སང་གི་དཔེ་གཙོ་བོའི་ཇི་ལྟར་བཀའ་སྩལ་པ་དེ་དག་ཐམས་ཅད་བདག་གིས་བགྱིས་ཟེར་ནས་དཔེ་བྱས་བསྡད་ཡོད་ར་ད། དེ་འདྲའི་བྱས་པའི་སྤྱི་ཚོགས་དེ་ནང་ལོགས་ནས་བླ་མ་ལས་སྣེ་རྣམ་པ་ཚོའི་ངོས་ནས་ཡིན་ན་ཡང་གཟབ་གཟབ་བྱས། ཡང་མིན་ན་མགོ་ཆབ་སྲིད་གང་ག་ཧ་གོ་བ་བྱས། སྤྱི་ཚོགས་ཁ་ཕྱོགས་ག་འདྲ་འགྲོ་གི་འདུག་སྤྱི་ཚོགས་དུམ་བུ་གཉིས་ཆགས་བསྡད་པ་ཡིན་ན། དེའི་བར་ལ་ག་འདྲ་ག་འདྲ་ཅིག་བཤད་དགོས་ས་རེད། ག་རེ་ག་འདྲ་བྱེད་དགོས་ས་རེད་ཧ་གོ་བ་བྱས་ནས་མ་གཏོགས་གཞན་གཅིག་ཕྱོགས་དེ་ལ་ཕར་འགྲོ་བྱས་ནས་ཏག་ཏག་གཞན་པ་གི་དཔེ་སྤྱི་ཚོགས་དཀྲུག་བསྡད་མཁན་གི་དཔེ་དྲ་རྒྱའི་བརྒྱུད་ལམ་ནང་སྐད་ཤུགས་ཆེན་པོ་ཞིག་བཤད་བསྡད་མཁན་དེ་ཚོ་གི་དཔེ་འདོད་པ་ཏག་ཏག་བསྐངས་ནས་འགྲོ་བཞག་ན། ད་ང་ཚོའི་སྤྱི་ཚོགས་དེ་མ་འོངས་པ་ལ་མཐུན་མཐུན་ཁྲི་ཚང་ཟེར་ཡ་ག་འདྲ་གནས་ཡོད་རེད་ད། བྱས་ཙང་དེ་འདྲའི་དགོངས་པ་བཞེས་བྱས་ནས་དཔེ་བྱས་ནས་དགེ་ལུགས་པའི་ལས་སྣེ་དེ་ཚོ་མང་ཆེ་གེ་ཅིག་དེ་འདྲའི་སྐོར་ལ་ཡ་མི་བྱེད་ནས་ལྷོད་ལྷོད་རྩོད་རྒྱག་བྱས་ནས་ད། སྡོད་བཟོད་མེད་མཁན་དང་སྡོད་མི་ཤེས་ར་ག་རེ་ཆགས་བསྡད་ན་ཅིག་ཆགས་བསྡད་ར། དངོས་གནས་ཡིན་ད། གཞན་པ་ཡ་ད་མ་ད་བཟོ་ས་མང་པོ་འདུག་ཨ། སུ་གཅིག་གིས་དེ་འདྲའི་ལས་ཁུངས་ཀྲུང་དབྱང་དགོས་ཀྱི་མི་འདུག་སུ་གཅིག་གིས་ག་རེ་ཟེར་གི་རེད། དེ་འདྲའི་གཅིག་ཕར་ཕྱོགས་དེ་ལ་ཤོག་ཚུར་ཕྱོགས་དེ་ལ་ཡོང་ནས་དཔེ་བྱས་ནས་ཐག་བཅད་དེ་བཤད་དགོས་མི་འདུག་ཨ། དེ་འདྲ། འོ་དེ་ཚོ་བྲིས་ཏེ་དངོས་གནས་དྲང་སང་གི་ད་སོ་སོའི་ག་རེ་ཟེར་གི་རེད། བསམ་པ་དཀར་པོའི་སྐད་ཆ་ཡིན། ལྷག་བསམ་རྣམ་དག་ཡིན་ད། གང་ཡིན་ཟེར་ན་ད་ལྟ་ག་རེ་ཟེར་གི་རེད། སྤྱི་འཐུས་གཉིས་དེ་ཆ་མཚོན་ན་དངོས་གནས་དྲང་སང་གི་དཔེ་ད་གནས་ཆུང་གི་ལུས་རྟེན་རེད་ཟེར་གི་ཡོད་རེད་ད། ད་གྲོས་ཚོགས་ནང་ལོགས་ནས་ཆོས་ལུགས་སྤྱི་འཐུས་ནང་ནས་དངོས་གནས་དཔེ་སེམས་ཁོང་རུས་པའི་གཏིང་ནས་དཔེ་རྒྱལ་བ་རིན་པོ་ཆེ་ལ་དཔེ་བློ་སྙིང་བྲང་གསུམ་གཏད་ནས་དཔེ་རྒྱབ་སྐྱོར་མཐའ་གཅིག་ཏུ་མཚན་སྨད་འདྲ་བོ་ཅིག་བྱུང་བ་ཡིན་ན་དཔེ་ངོ་རྒོལ་མཐའ་གཅིག་ཏུ་བྱེད་བསྡད་མཁན་དེ་འདྲའི་གི་མི་གཉིས་དེ་རེད་ད། ད་ཁྱེད་རང་ཚོ་ཆབ་སྲིད་ཀྱི་ཀླད་པ་འདྲ་བོ་ཡོད་ཅིག་འདས་པའི་ཉམས་མྱོང་དང་དེ་ཚོ་ལ་དཔེ་བསམ་བློ་བཏང་ན་ཤེས་ན། རྒྱལ་བ་རིན་པོ་ཆེ་མཚན་སྨད་བཞག་ཅིག་ཏུ་ཕར་བཞག་ནས་དཔེ་མཐའ་གཅིག་ཏུ་དེ་འདྲའི་གི་དཔེ་མཚན་སྨད་བཟོ་མཁན་དང་དེ་ཚོ་ལ་ཡང་གདོང་ལེན་བྱེད་བསྡད་མཁན་ད་སྤྱི་འཐུས་གཉིས་ཆགས་བསྡད་ཡོད་རེད། ད་ལྟ་སྤྱི་འཐུས་གཉིས་དེ་ད་ཉེས་ཆད་རྒྱག་ས་སྤྱི་འཐུས་གཉིས་དེ། ད་གནས་ཆུང་དེ་ལ་དཔེ་ནི་དྭངས་གསལ་འཇོན་པོ་རེད་ཟེར་ནས་སྐད་ཆ་དེ་བཤད་རོགས་ད། ད་ད་ལོ་ན་ནིང་ག་རེ་ཟེར་གི་རེད་ནི། དྲ་རྒྱའི་གི་དུས་རབས་རེད། ཨ་ནི་མི་མང་ཆེ་གི་ཅིག་ཨོ་ཙི་སློབ་སྦྱོང་འདྲ་བོ་ཅིག་ཏོག་ཙམ་རག་ཡོད་ཙང་ནི་རྨོངས་དད་ཀྱི་ངོ་ལ་ཞེ་དྲག་ཤུགས་ཆེན་པོ་མེད་པ་ཡིན་ཙང་རེད་མ་གཏོགས་གཞན་མ་གཏོགས། ད་གནའ་སྔ་མོ་ཡིན་ན་ང་ཅིག་ང་གྲངས་དང་། དཔེ་36་གྲངས་དེའི་གཡོན་ལ་ཅིག་དེ་འདྲའི་ཅིག་ལྷ་གི་ལུང་བསྟན་ཅིག་མི་གཅིག་ལ་དེ་འདྲའི་ལུང་བསྟན་རྒྱག་ན་པགས་པ་བཤུས་ནས་ཕལ་ཆེར་བསད་ཉེན་ཁ་ཡོད་ད། སྤྱི་ཚོགས་ནང་འགྲོ་ས་ཁོ་རང་མེད་པ་ནག་པོ་ཆགས་མ་ཟད་པགས་པ་བཤུས་ནས་དཔེ་དམར་གསོད་ཁོ་རང་བཏང་ནས་ད་སྡེ་བ་གཞུང་འདྲ་བོ་ཅིག་ནས་གཏན་འཁེལ་ཚར་རོ་ད། དེ་ནས་བཟོ་ཡ་ཆགས་དགོས་རེད་ད། ད་རྒྱལ་བ་རིན་པོ་ཆེ་མཐའ་གཅིག་ཏུ་དཔེ་བློ་སྙིང་བྲང་གསུམ་གཏད། དཔེ་སྔོན་མ་དོལ་རྒྱལ་ཚོགས་པ་སྐོར་ལ་དཔེ་ཞེ་པོ་ཅིག་ཨ་འབྲུག་ཚེ་བརྟན་ངག་ནས་དཔེ་ཞེ་པོ་བཤད་དེ་རེད་བཤད་དེ་བཤད་སྡོད་མཁན་ཁྲིད་ཀྱི་ར། ད་ད་ལྟ་ཡ་ད་ཁྱོད་དགོས་ན་དེ་བྱེད་ཟེར་མཁན་འདྲ་བོ་ཅིག་ཏག་ཏག་བཟོ་སོང་བ། ད་ལྷ་གི་ལུང་བསྟན་དེ་ད་ག་འདྲ་འདུག་ལྷ་གི་ལུང་བསྟན་དང་སྤྱི་ཚོགས་ནང་ལོགས་ལ་ཁ་ཤུགས་ཆེན་པོ་བྱས་ནས་བཤད་སྡོད་མཁན་གང་ག་རྒྱལ་བ་རིན་པོ་ཆེའི་མཚན་དུ་བོད་སྤྱི་པ་ཟེར་ཡ་དེ་གི་སྐྱག་རྫུན་ཆོལ་ཁ་གི་ན་ཚ་རང་ཡིན་པ་དེ་ད་རེས་ཀྱི་ད་ལས་ཀ་ཅིག་བྱེད་སྟངས་དེ་ལ་བརྟེན་ནས་གང་ག་ཧ་གོ་ཐུབ་ཡ་ཅིག་རེད་ད། གྲོས་ཚོགས་ནང་ལོགས་ཆོས་ལུགས་སྤྱི་འཐུས་ཀྱི་ནང་ལོགས་ནས་དངོས་གནས་དྲང་སྲོང་གི་རྒྱལ་བ་རིན་པོ་ཆེ་ལ་དཔེ་བློ་དཀར་སེམས་དཀར་དང་མཐའ་གཅིག་ཏུ་རྒྱབ་སྐྱོར་བྱེད་མཁན་གྱི་སྤྱི་འཐུས་གཉིས་ཆགས་ཡོད་རེད། ད་ལྟ་གཉིས་དེ་ད། ད་རྒྱལ་བ་རིན་པོ་ཆེ་བློ་དཀར་སེམས་དཀར་བྱེད་མཁན་དེ་འདྲའི་གཉིས་དེ། ད་ད་ལྟ་གནས་བབ་ག་འདྲ་ཆགས་སོང་། ད་དྲ་ལམ་ནས་ལས་འགུལ་སྤེལ་མཁན་དང་ལྷ་གསོལ་མ་དེ་ཚོའི་ངོས་ནས་རྒྱལ་བ་རིན་པོ་ཆེ་ལ་ཡ། ཆེད་དུ་ལས་འགུལ་སྤེལ་བསྡད་རེད་དེ་དང་སྐད་ཆ་བཤད་བསྡད་རེད་རེད། ད་ང་ཚོ་ད་འདི་གནད་དོན་འདི་ནས་ཧ་གོ་སོང་ཨ། འོ་དེ་ད་མི་མང་གང་ག་ཧ་གོ་དགོས་དེ་ཞེ་དྲག་གལ་ཆེན་པོ་རེད།